ལགས་སོ་ལགས་སོ། ད་ཁོང་གི་ང་ལ་སེམས་ཤུགས་ཟེར་མི་འདྲ། ད་ང་རང་ཡིན་ན་སྤྱིར་བཏང་བུ་མོ་ནང་གི་ད་ཆི་ཟེར་གི་རང་གི་ད་ཕྱི་ནང་གི་ཆེད་ལས་ཆུང་ཆུང་མ་ཡིན་པ་ལ་རང་གི་རང་ལ་ཡིད་ཆེས་བྱེད། བུ་གི་ལས་ཐུབ་པའི་ལས་ཀ་དེ་བུ་མོ་ནང་གི་ལས་ཐུབ་རེད་བསམ་པ་གི་སེམས་རང་གི་རང་ལ་སེམས་ཤུགས་ཅིག་སྤྲད། ད་དེ་བས་ཀྱང་བུ་མོ་གི་བུ་མོ་ལ་རྒྱབ་སྐྱོར་བཟོ་རྒྱུ་དེ་གལ་ཆེན་པོ་ཡིན་ས་རེད་ཨ་རེད། ད་རེས་ཁ་སང་སྤྱི་ཚོགས་དེ་ལ་བུ་མོ་གཅིག་གི་ཏོག་ཙམ་ཅིག་ཕོ་ཨ་བ་དུ་འདྲ་དྲན་འདུག་དེ་འོང་བུ་མོ་གཞན་དག་གི་ད་རང་གི་ཅིག་མ་བ་ན་ལ་དེ་ལ་ཕྲག་དོག་ཞེ་སྡང་ཟེར་མི་འདྲ་དེ་འདྲ་མང་པོ་འདྲ་ཡོད་རེད་ལེ་ཨ་མ་རེད། ད་རེས་ཁ་སང་སྤྱི་ཚོགས་དེ་ལ་དེ་མ་ཡིན་པ་ཨ་ཡི་ངའི་གི་སྤོབས་པ་ཅིག་བྱེད། ངའི་གི་ཤུགས་རྒྱས། ངའི་གི་ཚོང་རྒྱས་ན་རེད། ལས་ཀ་འགྲོ་ན་རེད། གང་ལྟར་གི་ངའི་ལས་ཀ་ཆི་ལས་ན་ང་རང་གི་འགྱོད་པ་མི་བྱེད་མེད་འགྱོད་པ་མེད་མི་གི་ལས་ཀ་ཅིག་བྱེད་ཐུབ་ན་དེ་ནས་རང་གི་འཇོན་ཐང་ལ་བསམ་བློ་གཏོང་ན། ཨ་ཡི་ད་ངའི་ལས་ཀ་ཨ་འདི་ལས་ཀ་ཨ་འདྲ་ཅིག་ལས་ཟིན་ཡིན་ཡིན་ན་ཡང་ཕྱིར་འགྲོ་མ་ཐུབ་དེ་ང་ལ་འགྱོད་པ་ཅིག་མེད་ཨ་བསམ་བསམ་འདྲ་ཅིག་བུ་མོ་ནང་གི་སེམས་ནང་དེ་འདྲ་ཅིག་ཡོད་ཐུབ་ན་ངོ་མ་དཔེ་ཡག་པོ་ཡོད་ས་རེད། དེ་ནས་ང་ཡང་སྡུག་དཀའ་ལས་བརྒྱབ། མོ་ཙི་སྐར་མ་ཟེར་ན་ཆོག་འདི་ད་ད་རེས་ཁ་སང་ད་སྤྱི་ཚོགས་དེ་ལ་དཔལ་འབྱོར་མེད་ན་ད་རེས་ཁ་སང་སྤྱི་ཚོགས་དེ་ལ་དཔལ་འབྱོར་མེད་ན་ངོ་ཤེས་མི་སུ་གཅིག་ཡོད་མ་རེད་ཨ་མ་རེད། དེ་ནས་རང་གི་དཀའ་ལས་བརྒྱབ། མོ་ཙི་སྐར་མ་ནི་ཅིག་དཀའ་ལས་བརྒྱབ་བདེན་པ་བདེན་ཐོག་དྲང་པ་དྲང་བཞག་གི་ཚོང་ཞིག་བརྒྱབ། དེ་ནས་ཕ་ཁྱོ་ག་མི་གཞན་དག་གི་ཡིད་ཆེས་ཐོབ་དགོས་པ་རང་གི་ད་གནས་སྐབས་ཙམ་གི་ཁེ་ཕན་མ་ཡིན་པ་འཇོན་ཐང་གི་ལམ་རིང་པོ་ཅིག་འགྲོ་ཡག་གི་བསམ་བློ་གཏོང་། དེ་འདྲ་ཅིག་བྱེད་ཐུབ་ན་ངོ་མ་དཔེ་ཡག་པོ་ཡོད་ས་རེད་བསམ་གི་འདུག་དེ་ནས་བུ་མོ་ནང་ལས་ཀ་འགྲོ་ན་རེད། ངས་ལས་ཀ་འུ་ཐུག་བྱས་ད་ཁྱེད་ཁོ་ཚོ་གི་ང་མི་མཁོ་ཁྱོད་ལས་ཀ་ཨ་ན་འདུག་མི་དགོས་སོང་ཟེར་འོང་ན་ཨ་ཡི་ད་ངས།